ཨ་རིའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནས་མཉམ་འབྲེལ་གྱི་ཐོག་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་82ལ་ཕེབས་པའི་སྐུའི་འཁྲུངས་སྐར་དེ་ཨ་མི་རི་ཀ་གི་གྲོས་ཚོགས་ཚོགས་ཁང་འདིའི་ནང་དུ་སྔ་སྣུར་གྱི་ཐོག་ནས་སྲུང་བརྩི་བྱེད་བཞིན་པ་རེད། ཨ་མི་རི་ཀའི་དམངས་གཙོ་ཚོགས་པ་གི་ཚོགས་གཙོ་ལྕམ་ནན་སི་པི་ལོ་སི་དང་གྲོས་ཚོགས་འོག་མ་གི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་མི་ཇེམ་སི་སན་སི་བར་ནར། དམངས་གཙོ་ཚོགས་པ་གི་གྲོས་ཚོགས་འཐུས་མི་ལྕམ་ཨེ་ལི་ན་རོ་སི་ལི་ཐི་ནན། ཨ་རིའི་སྤྱི་མཐུན་ཚོགས་པའི་ཚོགས་མི་ཇེམ་སི་མེག་གོ་ཝན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་ཀྱི་ཨ་རིའི་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་ཟུར་པ་ཁེ་ཐི་ཧར་བར། རྒྱུན་རིང་གི་བོད་དོན་རྒྱབ་སྐྱོར་བ་དང་གློག་བརྙན་འཁྲབ་སྟོན་པ་རི་ཆར་གྷེར་སོགས་གཙོ་བྱས་པའི་གཞན་ཡང་གྲོས་ཚོགས་འཐུས་མི་ཁག་ཅིག་དང་གྲོས་ཚོགས་ཀྱི་ལས་བྱེད་པ། རྒྱལ་སའི་མངའ་ཁུལ་གྱི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་གི་ཚོགས་པ་ཁག་གི་སྐུ་ཚབ། རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་དང་ཤ་ལོ་སི་ཝེར་བོད་རིགས་སྤྱི་མཐུན་ཚོགས་པ་གི་སྐུ་ཚབ་མི་སྣ། ཧྥི་ལ་ཌེལ་ཧྥི་ཡ་གི་བོད་རིགས་ཚོགས་པའི་སྐུ་ཚབ་མི་སྣ་བཅས་ཁྱོན་བསྡོམས་མི་གྲངས་300ལྷག་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ཏུ་འཛོམས་ཏེ། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་82ལ་ཕེབས་ཡོད་པ་ལ་སྔ་སྣུར་གྱིས་འཁྲུངས་སྐར་སྲུང་བརྩི་བྱེད་ཞོར་དུ། ༸གོང་ས་མཆོག་གི་མཛད་པ་དང་དགོངས་པ་ལ་ཆེ་བསྟོད་ཀྱི་གསུང་བཤད་སོགས་གནང་སོང་། དེ་ཡང་ལྕམ་ནན་སི་པི་ལོ་སི་ཡིས་རང་ཉིད་ཀྱིས་སྣེ་ཁྲིད་དེ་ཨ་རིའི་གྲོས་ཚོགས་སྐུ་ཚབ་ཚོགས་པ་ཞིག་རྡ་རམ་ས་ལར་ཆེད་སྐྱོད་སྐབས། ༸གོང་ས་མཆོག་གིས་ཧ་ཅང་ནན་ཏན་གྱིས་བོད་མིའི་རིག་གནས་དང་ལྟ་གྲུབ་སོགས་ལ་བོད་ཀྱི་སྐད་ཡིག་འདི་གལ་ཆེན་ཇི་ལྟར་གྱུར་ཡོད་པའི་སྐོར་ནས་བཀའ་སློབ་གནང་ཡོད་པའི་སྐོར་གསུངས་སོང་ལ། གཞན་ཡང་ལྕམ་ནན་སི་པི་ལོ་སི་ཡིས་གསུངས་རྒྱུར། It's the beautiful person that he is. And I tell that story to the leaders in China and when they're here and when we're there to say, ངས་ཨ་མེ་རི་ཀ་གི་གྲོས་ཚོགས་ནང་ཡིན་ན་འདྲ། རྒྱ་ནག་གི་འགོ་ཁྲིད་ཚོ་ལ་ཐུག་དུས་ཡིན་ན་ཡང་འདྲ། དུས་རྒྱུན་དུ་སྐྱེས་ཆེན་དམ་པ་ཁོང་གི་འགྲོ་བ་མིའི་ཕན་སེམས་ཀྱི་དགོངས་པ་དང་མཛད་པ་ཁག་ངོ་སྤྲོད་ཞུ་གི་ཡོད་ལ། ང་ཚོས་སྐྱེས་ཆེན་ཁོང་ལ་མིག་དཔེ་ལྟ་དགོས་པར་འབོད་སྐུལ་ཞུ་བཞིན་ཡོད། ཡང་ཉེ་ཆར་རྡ་རམ་ས་ལར་ཆེད་ཕེབས་སྐུ་ཚབ་ཀྱི་ཁྲོད་ཀྱི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཇེམ་སི་མེག་གོ་ཝན་ཡིས། ༸གོང་ས་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་འདིའི་ཐོག་ཨ་མི་རི་ཀ་གི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་བཅས་ཀྱི་གྲོས་ཚོགས་འཐུས་མི། ཡང་ལས་དོན་འདྲ་མིན་གཉེར་མཁན་འདི་འདྲའི་མང་པོ་ཞིག་མཉམ་དུ་འཛོམས་པ་ནི། སྤྱིར་ཆབ་སྲིད་ཚོགས་པ་གི་བར་དུ་ལྟ་བ་མི་འདྲ་བ་ཇི་ལྟར་ཡོད་ཀྱང་། བོད་དང་༸གོང་ས་མཆོག་གི་ཐོག་ལ་སླེབས་དུས་ཚང་མ་ལ་བསམ་བློ་གཏོང་སྟངས་གཅིག་པ་ཡོད་སྐོར་བརྗོད་སོང་བ་མ་ཟད། ཡང་ཁོང་གིས་འདི་ལྟར་གསུངས་སོང་། And so I wish His Holiness a very happy birthday. But here's what I wish even more on the Dalai Lama's birthday, is that the Dalai Lama ངས་འདི་ནས་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེ་ལས་ཀྱང་ཕྱི་ཡུལ་དུ་གྱར་བའི་བོད་མི་ཁྲི་ཕྲག་མང་པོ་ཕ་ཡུལ་བོད་དུ་ལོག་ཐུབ་པ་བྱུང་ནས། གནས་དེ་རུ་ཆོས་དང་རིག་གཞུང་སོགས་རང་དབང་གི་ལོངས་སྤྱོད་ལ་རོལ་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། གཞན་ཡང་གསུང་བཤད་གནང་མཁན་གཙོ་བོའི་གྲས་སུ་ཨ་རིའི་གློག་བརྙན་འཁྲབ་སྟོན་པ་རི་ཆར་གྷེར་གཙོ་བྱས་པའི་གྲོས་ཚོགས་འཐུས་མི་གཞན་ཁག་ཅིག་ཀྱང་ཡོད་ལ། ཁོང་རྣམ་པས་༸གོང་ས་མཆོག་གི་མཛད་པ་ལ་ཆེ་བསྟོད་ཀྱི་གསུང་ཚིག་རིམ་པས་གནང་སོང་བ་མ་ཟད། མཉམ་འབྲེལ་རྒྱལ་ཚོགས་ཁྲོད་ཀྱི་ཨ་རིའི་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་ཟུར་པ་ཁི་ཐི་ཧར་བར་ཡིས་ཀྱང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་བོད་ཀྱི་འཐབ་རྩོད་དེ་མདུན་དུ་སྐྱོད་དགོས་པ་ལས་ཕྱི་ནུར་གཏོང་མི་རུང་བ་གི་འབོད་སྐུལ་གནང་སོང་། ཨ་མི་རི་ཀ་གི་གྲོས་ཚོགས་སུ་གྲོས་ཚོགས་འཐུས་མི་འདི་འདྲ་མང་པོ་མཉམ་ཞུགས་ཀྱིས་སྐུའི་འཁྲུངས་སྐར་སྲུང་བརྩི་བྱས་པ་འདི་ནི་ཐེངས་དང་པོ་ཡིན་པ་དང་། འདི་གོ་སྒྲིག་གནང་མཁན་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གཉིས་ཡིན་པ་ལྟར། དོན་གཅོད་སྤེན་པ་ཚེ་རིང་ལགས་ཀྱིས་མཉམ་ལས་འདི་གལ་ཆེན་ཡིན་པའི་སྐོར་ནས་ངོ་སྤྲོད་འདི་ལྟར་གནང་སོང་། ཇི་ལྟར་ང་ཚོ་ང་འདིར་སླེབས་པ་ནས་བྱས་ནས་ངས་ག་དུས་ནས་ཞུ་བསྡད་དགོས། ང་ཚོ་དོན་གཅོད་ལས་ཁུངས་ལ་མི་བཞི་མ་གཏོགས་ཡོད་མ་རེད། ད་ལྟའི་ཆ་ལ་ཡིན་པ་ནི་མི་བཞི་རེད། ཨ་ནི་ལས་ཀ་རྒྱ་ཆེན་པོ་ཞེ་པོ་ཅིག་རེད། ཆབ་སྲིད་ཀྱི་ལས་ཀ་བྱེད་དགོས་ཀྱི་ཡོད་རེད། སྤྱི་ཚོགས་ཀྱི་ལས་ཀ་བྱེད་དགོས། མང་པོ་བྱེད་དགོས་ཀྱི་ཡོད་དུས་ང་ཚོ་ཚང་མ་སྙོབ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་དོན་གཅོད་ལས་ཁུངས་དེ་དཀྱིལ་ལ་བསྡད་པའི་ཐོག་ནས་ཆབ་སྲིད་ཀྱི་ལས་ཀ་འདྲ་བོ་ཕྱིན་པ་ཡིན་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་མཉམ་དུ་བྱེད་དགོས་ཡ་དེ་ཁ་སང་ང་ཚོ་སླེབས་པ་ནས་བྱས་རྗེས་ཟླ་ཉིན་ཕྱི་ཟླ་10པ་ནས་བྱས་ནས་ང་ཚོ་འགོ་བཙུགས་བྱས་མཉམ་དུ་ལས་ཀ་བྱས་བསྡད་ཡོད་རེད། ད་ད་རིང་གི་དེ་གོ་སྒྲིག་ཞུ་ཡ་དེ་ཡང་ད་ག་རང་གི་ངོ་བོ་ཐོག་ནས་རེད། དེ་ལས་ཀ་བྱེད་ཡ་དེ་གཙོ་བོ་དང་གྲུབ་འབྲས་ཐོན་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་གཅིག་གི་མིང་འཁྱེར་ཡ་དང་སུས་གིས་ག་རེ་བྱེད་ཀྱི་ཡོད་མེད་དེ་གནས་སྟངས་གལ་མ་རེད་བསམ་གྱི་འདུག་ལྷག་པར་དུ་ང་ཚོ་ནུས་པ་གང་ཡོད་པ་ཚང་མ་མཉམ་རུབ་བྱས་ནས་ས་གནས་ནས་བྱས་ནས་རེད། དབུས་ནས་བྱས་ནས་རེད། སྒྲིག་འཛུགས་ཁག་ལ་ཡིན་ན་ཚང་མ་མཉམ་རུབ་བྱས་ནས་ཁྲིད་ཐུབ་པ་བྱས་ཏེ་ང་ཚོ་དོན་གཅོད་ལས་ཁུངས་ཀྱི་དང་པོ་ནས་འཆར་གཞི་ད་ག་རང་རེད་ལ། ད་ལྟ་ཡིན་པ་ཡིན་ནའི་ང་ཚོ་མུ་མཐུད་འདུག་བཟོ་རེད། ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་གྲོས་ཚོགས་འཐུས་མི་དང་ལས་བྱེད་པ་འདི་འདྲ་མང་པོ་ཞིག་མཉམ་ཞུགས་ཀྱིས་སྐུའི་འཁྲུངས་སྐར་སྲུང་བརྩི་བྱས་པ་འདིས་ཅི་ཞིག་མཚོན་གྱི་ཡོད་པའི་ཐད་ནས་ངོ་སྤྲོད་འདི་ལྟར་གནང་སོང་། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གི་རྒྱལ་སྤྱིའི་ནང་ལ་མཚན་སྙན་གྲགས་འདི་གིས་མི་མང་ལ་ཐུགས་ཕན་གསོ་གི་ཡོད་པའི་གི་མཚོན་རྟགས་ཆེ་ཤོས་གཅིག་འདི་ཆགས་ཏེ་རྒྱལ་བ་རིན་པོ་ཆེ་ཆེ་བསྟོད་ཞུ་ཡ་ཆེད་དུ་ཕེབས་པ་དེ་གསལ་པོ་ཞེ་དྲག་གཉིས་པ་འདི་ལ་རྒྱལ་བ་རིན་པོ་ཆེ་གིས་བོད་པའི་གནད་དོན་ཐོག་སྐུ་ངལ་བསྐྱོན་པ་དེ་དཔེར་ན་ད་རེས་གྲོས་ཚོགས་འཐུས་མི་ཁོ་རང་ཚོས་བཀའ་མོལ་གནང་བ་རེད། ད་ག་ནང་བཞིན་ཇི་ནི་ཝ་ལ་ཡོད་པའི་ཨ་མི་རི་ཀའི་ཅིག་འགྲོ་བ་མིའི་ཐོབ་ཐང་གི་གཞུང་ཚབ་ཟུར་པ་ཁོ་རང་གིས་གསུངས་སྟངས་དེ་ཚོ་ཚང་མས་རྒྱལ་བ་རིན་པོ་ཆེ་གིས་བོད་པའི་གནད་དོན་ཐོག་སྐུ་ལས་བསྐྱོན་པ་འདི་ཅིག་དངོས་ཡོད་གནས་ཚུལ་དང་མཚུངས་པ་ཅིག་དང་ཅིག་རྒྱ་ནག་གཞུང་ཡིན་ནའི་ཅིག་འདི་ལ་ཅིག་ངོས་ལེན་བྱེད་དགོས་ཡག་གི་གནད་དོན་ཅིག་ཡིན་པ་ཅིག་ཁོང་ཚོས་ཅིག་གསུངས་པ་འདི་ཆགས། གསུམ་པ་དེ་ལ་ད་རེས་ཁོ་རང་ཚོ་ཚང་མ་དེར་འཛོམས་པ་དེ་གིས་ཨ་མི་རི་ཀ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་དང་བོད་པའི་གནད་དོན་ལ་རྒྱབ་སྐྱོར་ཤུགས་ཆེ་ལོས་ག་འདྲ་ཡོད་པ་དེ་གསལ་པོ་ཞིག་ཆགས་ཡོད། ཨ་མི་རི་ཀ་གི་གྲོས་ཚོགས་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་བྱས་པ་ཐེངས་དང་པོ་དེ་ཡིན་ན་འདི་ནས་མཇུག་རྫོགས་སོང་། ཨ་རིའི་རླུང་འཕྲིན་ཁང་གི་ཚེ་རིང་སྐྱིད་ཀྱིས་ཨ་རིའི་གྲོས་ཚོགས་ཚོགས་ཁང་ནས་གནས་ཚུལ་སྤེལ་བ་ཡིན།